ཡིན་ནའི་ད་བྱང་ཆུབ་སེམས་དཔའ་དེ་སོ་སོ་སེམས་པ་བཟང་པོ་བྱེད་དགོས་རེད། ཀུན་སློང་ཡག་པོ་འཁྱེར་དགོས་རེད། རང་ལས་གཞན་གཙོ་ཆེ་བ་བྱེད་དགོས་རེད་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་གསུང་གི་འདུག་དེ་དངོས་གནས་དྲང་གནས་རེད་ཤག་དེ་ང་རང་ཚོས་ད་ག་ལབ་དགོས་རེད། འབད་བརྩོན་བྱེད་ཡ་འདུག་ཡིན་ནའི་བདག་མེད་རྟོགས་པའི་ཤེས་རབ་ཅིག་སྐྱེ་དགོས་ལབ་དུས། བདག་མེད་རྟོགས་པའི་ཤེས་རབ་ཅིག་ག་འདྲ་ཅིག་སྐྱེ་དགོས་ཡོད་ན། འདི་ཡག་པོ་ཞེ་པོ་ཅིག་ཤེས་ཀྱི་མི་འདུག་འདི་ཐོག་ལ་ཨ་ནི་ལགས་སྐུ་མཁྱེན་འགྲེལ་བཤད་ཅིག་སྐྱོན་རོགས་གནང་ཞུ་ཡ་ཡིན། དེ་ཡང་ག་ལབ་དགོས་རེད། གཡོ་མེད་པའི་རྐྱེན། མི་རྟག་པའི་རྐྱེན། ནུས་པའི་རྐྱེན། རྐྱེན་གསུམ་ལ་བརྟེན་ནས་བྱུང་གི་ཡོད་རེད་ལ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་གི་འདུག་དེ་ཐོག་ལ་འགྲེལ་བཤད་ཅིག་རྒྱག་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ཚོས་ཤི་འགྲོ་དུས་ག་ལ་ང་བདག་ཡོད་མ་རེད། སེམས་ཡོད་མ་རེད། གེ་ཀུ་ཞིག་ཡོད་མ་རེད་ལབ་ཀྱི་འདུག་ར། ཨ་ནི་ཤི་འགྲོ་དུས་ང་ཚོ་ག་འདྲས་སྐྱེ་བ་འདི་ནས་སྐྱེ་བ་ཕྱི་མ་ལ་ཨ་ནི་འགྲོ་ངེས་དེ་ག་འདྲས་ཅིག་ཡོད་རེད་ལ། དེའི་ཐོག་ལ་བཀའ་འདྲི་ཞུ་ཡ་ཡིན། ང་ཚོ་ཚང་མ་ལ་ཕན་ཐོགས་ཡོད་ཀྱི་རེད་བསམ་དྲན་གྱི་འདུག་ང་ཚོ་ཤི་ཡ་རེད་མི་ཤི་དེ་ཡ་ནི་ཡོད་མ་རེད་ར་བ། ཚང་མ་ལ་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཨ་ནི་ཨ་ཅག་ལགས་དེ་ག་རེ་ཟ། དྲི་བ་གནང་བ་ཤིན་ཏུ་ནས་བཀའ་དྲིན་ཆེ་ཞུ་གི་ཡིན། དྲི་བ་དཔེ་ཧང་སང་ཡག་པོ། ཨ་ནི་ད་དེ་དྲི་བ་དེ་དང་འབྲེལ་ནས་ད་ལོ་རྒྱུས་ཆུང་ཆུང་ཞུས་ཆོག་པ་བྱེད། ད་ལྟ་ང་2003་རེད་བ། 2003་ལོར་ཐོག་མར་ཨ་ནི་གོང་ས་མཆོག་གི་སྐུ་མདུན་ནས་ད་བཀའ་ཆོས་ཐོག་མར་རག་ཡ་དེ་ད་རྒྱ་གར་སླེབས་ཚར་ནས་ཨ་ནི་སྤྱོད་འཇུག་གི་བཀའ་ཆོས་དེ་ཡིན། ད་དངོས་གནས་སྤྱོད་འཇུག་གི་བཀའ་ཆོས་གནང་ཡོང་དུས་ཨ་ནི་གོང་ས་མཆོག་གིས། ད་དེ་དུས་དཔེ་དེ་སེམས་པ་ལ་ད་ད་ལྟ་དྲན་གྱི་འདུག་ཨ་ནི་ཚོར་སྣང་སྐྱོ་པོ་ཞེ་པོ་ཅིག་བྱས། དཔེ་དེ་བཀའ་ཆོས་གནང་ཞུ་དུས་ཞེ་པོ་ཅིག་ངུས་ཏེ། དངོས་གནས་བོད་ལ་དེ་འདྲས་བཀའ་ཆོས་གོ་མྱོང་ཡོད་མ་རེད། ཨ་ནི། ད་ཕྱིས་སུ་ཨ་ནི་སྐུ་མདུན་གྱིས་ད་དེ་རིང་འདི་ལ་ཨ་ཅག་གིས་འདི་ལ་དྲི་བ་དང་འབྲེལ་བ་ཆགས་སོང་། འོ་དེ་བྱས་ནས་མི་ཤོད་སོང་། ཨ་ནི། ད་སྐུ་མདུན་གྱིས་བཀའ་ཆོས་གནང་ཞུ་དུས་ཙམ་པ་ཨ་ནི་སྟོང་ཉིད་དང་བདག་མེད་ཨ་ནི་སྐར་མ་5་5་གོང་། དེ་རིང་ནས་ད་ཅིག་ཞལ་ལེན་གནང་ཡ་རབ་ཅིག་གནང་སོང་། ད་དེ་ནས་མར་ཤག་ལ་འགྲོ། ཨ་ནི། ད་ཤག་ཟེར་ནས་དེ་དུས་ཨ་ནི་མ་རེད། དེ་དུས་མི་སྐྱ་རེད། ཨ་ནི་ད་སྟོང་ཉིད་བདག་མེད་ག་འདྲས་སེ་སྒོམ་དགོས་རེད་ཟེར་ནས་སྒོམ་སྟངས་ཁྱོན་ནས་ཤེས་ཀྱི་མི་འདུག་སྟོང་ཉིད་དང་བདག་མེད་ད་སྒོམ་དགོས་མང་པོ་ཅིག་གསུངས། ཨ་ནི་དེ་ནས་ཆེད་དགེ་བའི་བཤེས་གཉེན་མང་པོ་ཅིག་ལ་བཀའ་འདྲི་ཞུས་པ་ཡིན། ད་སྟོང་ཉིད་ག་འདྲས་སེ་སྒོམ་དགོས་རེད། ད་སྐར་མ་5་སྒོམ་ནས་གསུང་གི་འདུག་ང་མེད་བསམ་ན་ཚོར་བ་གི་སླེབས་མི་འདུག་ཨ་ནི་ད་སྟོང་ཉིད་བདག་མེད་ག་འདྲས་སེ་སྒོམ་དགོས་རེད། ད་དེ་དགེ་རྒན་མང་པོ་ལ་བཀའ་འདྲི་ཞུས་ཡིན། བཀའ་འདྲི་ཞུས་དུས་ཨ་ནི་ད་ཅིག་མང་པོ་ཅིག་གིས་ལམ་རྐྱང་སྟོང་ཉིད་བདག་མེད་ལ་གཞུང་ནས་གསུངས་པའི་ལྟ་གྲུབ་ཀྱི་གོ་བ་དེ་གནང་གི་འདུག་ར། དེ་གི་སྒོམ་ཡ་ལ་ཁྱོན་ནས་ད་ཁྱོན་ཕན་གྱི་མི་འདུག་ལབ་ན་འགྲིག་གི་མ་རེད་བ། ད་ཡིན་ནའི། ག་འདྲས་སེ་སྒོམ་དགོས་རེད་ཟེར་དེ་ལ་ཁྱོན་ནས་སླེབས་མ་ཐུབ་ནས་ལོ་ཁ་ཆེན་ཅིག་འགོར་སོང་། ཨ་ནི་དེ་ནས། ག་ལེ་ག་ལེ་བྱས་ཨ་ནི་སོ་སོའི་གཞུང་ལ་ཐོས་བསམ་བྱས། ཨ་ནི་གཙོ་བོ་ཆེ་ཤོས་དེ་ཨ་ནི་རྒན་ལགས་གཅིག་འཕྲད་པ་རེད། ཨ་ནི་རྒན་ལགས་གཅིག་ལ་ཨ་ནི་བཀའ་འདྲི་ཞུས་ཡིན། ད་སྟོང་ཉིད་བདག་མེད་ག་འདྲས་སེ་སྒོམ་དགོས་རེད། འདི་གསུངས་དུས་ཙམ་པ་ཨ་ངས་ད་གིན་དཔེ་དེ་བཀའ་མོལ་གྱི་ཁྲོད་ལ་བུད་ཟིན་འགྲོ་བསམས་སོང་། ང་གོ་འདུག་ཟེར་ཏེ། ཨ་ནི་རྒན་ལགས་དེ་གིས་ང་ལ་ག་རེ་གསུངས་སོང་ལབ་ན་མ་དེ་གསུངས་སོང་། དེ་ད་ཁྱེད་རང་ང་བཙལ། བསྟན་འཛིན་ཆོས་དབྱངས་གོ་འདུག་བཙལ། ང་གོ་འདུག་བཙལ་གསུངས་སོང་ད། ང་བཙལ་ཡ་གཅིག་བྱས། ང་དེ་གོ་འདུག་ས། ཨ་ཅག་བསོད་ནམས་ཡིན་ན་རེད། ཨ་ཅག་བུ་ཁྲིད་ཡིན་པ་ཡིན་ན། ཅོ་སྐལ་བཟང་ཡིན་པ་ཡིན་ན། སོ་སོ་ལ་མིང་ཅིག་ཡོད་རེད་བ། སོ་སོ་མིང་ཅིག་ཡོད་དུས་ཙམ་པ་ང་འདྲ་བ་བྱས་ན་ང་བསྟན་འཛིན་ཆོས་དབྱངས་ཡིན་དུས་ཙམ་པ་བསྟན་འཛིན་ཆོས་དབྱངས་གོ་འདུག་ཅིག་བཙལ་ཡོང་དུས་ཙམ་པ་བཙལ། ཨ་ནི་བཙལ་ནས་རྙེད་ཡ་མེད་ཡོང་དུས་ཙམ་པ་སོ་སོའི་གི་བློ་ལ། བསྟན་འཛིན་ཆོས་དབྱངས་ལབ་ནས་ག་འདྲ་ཅིག་འཆར་བསྡད་ཡོད་རེད། ད་ཨ་ཅག་ལགས་ཀྱི་མཚན་ལ་ག་རེ་ཞུ་གི་ཡིན་ན། ཨ་ཅག་གི་མཚན་སྒྲོལ་མ་ཡིན་པ་ཡིན་ན། ཨ་ཅག་རང་གི་བློ་ལ་སྒྲོལ་མ་ཟེར་དེ་ག་འདྲ་འཆར་གྱི་འདུག་ཡག་པོ་ཅིག་བསམ་དང་། ཅིག་འདི་ཡོད་རེད་བ། ག་རེ་ཟ། ད་ཞེན་ཁོག་དང་ཤུགས་རྐྱེན་དང་དེ་འདྲ་མ་འགྲོ་བའི་ཐོག་ནས་སོ་སོ་གི་སེམས་ལ་ཨ་ཅག་སྒྲོལ་མ་ལབ་དུས་ག་འདྲ་འཆར་གྱི་འདུག་ཡག་པོ་ཅིག་བསམ་དང་། ཨ་ནི་དེ་ནས་སོ་སོ་གི་ང་གོ་འདུག་ཅིག་བཙལ་ཡོང་རོགས། བཙལ་ནས་མཐར་མཛུབ་གུ་བཙུགས་ས་ཅིག་རག་གི་འདུག་རག་གི་མི་འདུག་ད་དེ་བཙལ་བའི་ད་གནས་ཚུལ་ངོ་མ་དེ་དང་སོ་སོ་གི་བློ་ལ་འཆར་མགྱོགས་གཉིས་པོ་དེ་མཚུངས་ཀྱི་འདུག་མཚུངས་ཀྱི་མི་འདུག་ཡག་པོ་གཟིགས་དགོས་ཀྱི་ཡོད་ས་རེད། བློ་ལ་འཆར་ཚུལ་བརྗོད་ར། ང་ཚོ་བློ་ལ་འཆར་ཚུལ་གྱི་བདག་ཅིག་ང་ལབ་ཡ་དེ། བློ་ལ་འཆར་ཚུལ་གྱི་ང་། དང་པོ་བློ་ལ་འཆར་ཚུལ་གྱི་ང་དེ་ངོས་བཟུང་མ་ཐུབ་པ་ཡིན་པ་ཡིན་ན། དེ་ལས་ལྡོག་པའི་གནས་ཚུལ་ངོ་མ་ག་རེ་ཡིན་པ་དེ་ཏིས་ག་རེ་ཟ་གོ་བ་རྙེད་ཁག་པོ་ཡོད་ས་རེད། ད་གཞུང་ནང་ལོགས་ལ་ཆ་བཞག་པ་ཡིན་ན། ཨ་ནི་བཏགས་པའི་དངོས་ལ་མ་རེག་པ་དེ་ཡི་དངོས་མེད་རིག་མ་ཡིན་ཟེར། དེ་ག་རེ་གསུང་གི་ཡོད་རེད་ཟེར་ན། བདག་འདི་ཡོད་རེད་བ། ག་རེ་ཟ། དགག་བྱ། དགག་བྱ་བདག་བློ་ལ་འཆར་ཚུལ་གྱི་དགག་བྱ་དེ་ངོས་མ་བཟུང་བ་ཡིན་པ་ཡིན་ན། དགག་བྱ་དེས་སྟོང་པའི་ཨ་ནི་གནས་ཚུལ་ངོ་མ་དེ་ཨ་ནི་ར་འཕྲོད་ཀྱི་མ་རེད་གསུངས་རེད། སུ་ཡིན་དུས་ཙམ་པ། བློ་ལ་འཆར་ཚུལ་གྱི་བདག་དེ་ཡག་པོ་ཅིག་ངོས་བཟུང་ཐུབ། ད་དེ་རྗེས་དཔེ་དེ་གཞུང་གི་ད་སློབ་གཉེར་ཏོག་ཙམ་དེ་འགྲོ་དགོས་ཀྱི་ཡོད་ཀྱི་རེད། གཞུང་ནས་གསུངས་པའི་ཨ་ནི་དགག་བྱ་ངོས་འཛིན་བྱས། ཨ་ནི་རང་གི་བློ་ལ་འཆར་ཚུལ། གཉིས་པོ་དེ་ཡག་པོ་ར་སྤྲོད་ཐུབ་པ་བྱས། ཨ་ནི་ར་སྤྲོད་ཐུབ་པའི་ཐད་ནས་ད་གནས་ཚུལ་ངོ་མ་ག་རེ་རེད་འདུག་མ་བསམ་བཏང་ནས། གནས་ཚུལ་ངོ་མ་བསམ་བཏང་ནས་ད་གཞི་ནས་ཨ་ལས། ངའི་བློ་ལ་འཆར་བསྡད་རྒྱུ་གི་ང་ཟེར་ནས་འཛིན་ཡ་དེ་མི་འདུག་ཨ་བསམ་པའི་བློ་ཅིག་སྐྱེ་ཡོང་བའི་ཞོར་བ། དེ་འདྲའི་བྱས་ནས་ཨ་ནི་བློ་གཅིག་སྦྱངས་གཉིས་སྦྱངས་གསུམ་སྦྱངས་ཨ་ནི་རྦད་དེ་ཉི་མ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 ་སྦྱངས་ཡོང་དུས་ཨ་ནི་བདག་མེད་ལ་ཕ། ད་ཅིག་བདག་མི་འདུག་ཟེར་དེ་གི་མིང་ཙམ་མ་ཡིན་པ་བྱས་ཅིག་མྱོང་བའི་ཐོག་ནས་ཅིག་སྐྱེ་ཡ་མེད་འགྲོ་བསམ། འོ་དེ་འདྲ་ཅིག་ཞུ་ཡ་གཅིག་བྱས། དྲི་བ་གཉིས་པ་དེ་ག་རེ་ཡིན་གོ། ཅིག་བདག་མེད་ལ་ཅིག་གི་བློ་སྦྱང་ཡ་བྱས། ཨ་ནི་ཨ་ལས་འོན་ཨ་ཅག་གིས་འདི་གསུངས་སོང་། ང་ཡོད་མ་རེད། རྣམ་ཤེས་ཡོད་མ་རེད་ཅིག་གསུང་གི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་ཡང་སྐྱེ་བ་ཕྱི་མ་འགྲོ་གི་རེད་གསུང་གི་ཡོད་རེད། དེ་གཉིས་ཨ་ནི་ཅིག་ནང་འགལ་གྱི་རྣམ་པ་འདྲ་བོ་ཞིག་འདུག་དེ་ག་འདྲས་རེད། དེ་དྲི་བ་གཅིག་དེ་རེད་པ་ཨ་ཅག་ལགས། ཨོ་ད་དེ་ཡིན་དུས་ཙམ་པ་དེ་འདི་རེད་ཤག་ཕལ་ཆེར་ད་རྣམ་ཤེས་ཡོད་མ་རེད་གསུང་མཁན་ཡོད་ན་མེད་ན། ཨ་ནི་དེ་ཕལ་ཆེར་ཡོད་ཀྱི་མ་རེད་དྲན་གྱི་འདུག་རྣམ་ཤེས་ད་རྣམ་ཤེས་ཡོད་མ་རེད་གསུངས་ན་རྣམ་ཤེས་རགས་པ། རྣམ་ཤེས་དེ་ལ་ད་ནང་པའི་གཞུང་ནས་བཤད་ཡོང་དུས་ཙམ་པ་རྣམ་ཤེས་རགས་པ་དང་རྣམ་ཤེས་ཕྲ་མོའི་གི་རྣམ་གཞག་ཡོད་རེད། ད་ནམ་རྒྱུན་ང་ཚོ་འཆི་འགྲོ་དུས་ཙམ་པ་རྣམ་ཤེས་འགག་གི་རེད་ཟེར་ནས་སྐད་ཆ་ཅིག་ཡོད་རེད། དེ་ག་ཟེར་ན། ཁོ་དབང་པོ་ལྔ་ལ་བརྟེན་པའི་རྣམ་ཤེས་ཅིག་ཡོད་རེད་བ། དེ་རྣམ་ཤེས་རགས་པ་རེད། རགས་པ། ད་རྣམ་ཤེས་རགས་པ་དེ་ང་ཚོ་འབྱུང་བ་ཐིམ་འགྲོ་དུས་ཙམ་པ། ང་ཚོ་ཤི་འགྲོ་དུས་འབྱུང་བ་ཐིམ་འགྲོ་གི་རེད། འབྱུང་བ་ཐིམ་འགྲོ་དུས་འབྱུང་བ་ལ་བརྟེན་པའི་གི་ཨ་ནི་རྣམ་ཤེས་དེ་གས་འགག་འགྲོ་གི་རེད་ད། ད་ཡིན་ནའི་སྐྱེ་བ་སྔ་ཕྱི་བ་བརྒྱུད་ནས་འགྲོ་གི་རེད་ཟེར་ན་བདག་གི་རྒྱུན། ད་བདག་གི་རྒྱུན་བྱས། ད་ད་ལྟ་དེ་བདག་ཡོད་མ་རེད་ཟེར་ཏེ་བདག་ཡོད་རེད་ཟེར་དེ་གཉིས་ཁྱད་པར་ཕྱེ་དགོས་ཡོད་ས་རེད། བདག་ཡོད་མ་རེད་ཟེར་ཏེ་དགག་བྱའི་བདག་ཡོད་མ་རེད་གསུངས་ཡིན་གྱི་རེད་ད། ད་བདག་སྐྱེ་བ་ཕྱི་མ་འགྲོ་གི་རེད། སྐྱེ་བ་སྔ་མ་ནས་འདིར་ཡོང་འདི་ནས་ཕྱི་མ་འགྲོ་ཟེར་ཏེ་ཐ་སྙད་པའི་ངག་ཐ་སྙད་པའི་བདག་ཨ་ཅག་ལགས་མཁྱེན་སོང་ཨ། ཨ་ནི་ཐ་སྙད་པའི་གི་བདག་དང་དགག་བྱའི་གི་བདག་གཉིས་པོ་དེ་ཕལ་ཆེར་ཁྱད་པར་ཕྱེ་དགོས་རེད་བསམ་གྱི་འདུག་ད་ང་ཚོ་ནམ་རྒྱུན་གཞུང་ནང་ལ་བདག་མེད་བདག་མེད་བདག་མེད་ཤུགས་ཆེན་པོ་ཞིག་སླེབས་ཡོང་དུས་ཙམ་པ་དེ་བདག་མེད་སོང་དེ་དགག་བྱའི་གི་བདག་བྱས། ཨ་ནི་ཐ་སྙད་པའི་བདག་ང་ཚོ་སྐྱེ་བ་འདི་ནས་སྔ་མ་ནས་འདི་ལ་ཡོང་འདི་ནས་ཕྱི་མ་འགྲོ་ཟེར་དེ་ཨ་ནི་ཐ་སྙད་པའི་གི་བདག་དེ་ཡིན་དུས་ཙམ་པ་དེ་གཉིས་ཁྱད་པར་ཕྱེ་གནང་ན་ཨ་ནི་ཅིག་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་གཞན་དག་དྲི་བ་ཡོད་རེད། ད་ཡང་བསྐྱར་དྲི་བ་ཅིག་འདུག་དྲི་བ་ཅིག་ད་ཕྱག་མང་པོ་བརྐྱངས་སོང་། ཡང་དེ་རིང་མ་ཕུལ་ན་ཡང་དགོངས་པ་ཚོམས་ནས་ཕེབས་ན་ཡང་དེ་འགྲིག་གི་མི་འདུག་ཨ་ནི་ལ་ཡར་ཕེབས་ན། འདི་ཕེབས་ན། ད་ལྟ་ངས་འདི་པར་འདི་ཕེབས་ཤུགས་པར་འདི་ད་གིན་ཨ་ནི་བཙུན་མ་ལགས་འདི་གསུངས་སོང་ང་། ཁོ་མོ་རང་དེ་རྒྱ་གར་ལ་ཕེབས་དུས་ཐེངས་དང་པོ་བཀའ་ཆོས་ཞུ་བའི་སྐབས་ལ་ཚོར་བ་ག་རེ་བྱུང་འདུག་འོ་འདི་བོད་ལ་རང་དབང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཞལ་མཇལ་ཡ་ཡོད་མ་རེད། ང་རང་ཚོ་དེ་རང་དབང་ཚང་མ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཞལ་མཇལ་ཡོད་རེད། གསུང་ཐོས་ཡོད་རེད། འདི་ང་རང་ཚོ་ཚང་མས་ཀྱི་རེད་བ། ང་ཚོ་ནམ་རྒྱུན་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་གསུང་ཡའི་ཚིག་འདི་བསམ་བློ་བཏང་ནས་ད་ལྟ་ནོར་བུ་ཡོད་པའི་སྐབས་ལ་ཨ་ནི་ཆུད་ཟོས་སུ་མ་བཏང་པ་བྱས། ཉི་མ་གཅིག་མེད་པའི་སྐབས་ལ་དེ་ནས་ཨ་ཁ་ལབ་ན་འདི་ང་ཚོ་ཕྱི་དྲགས་པ་རེད། ངས་ག་རེ་བྱས་ནས་ཞུ་དགོས་རེད་ཟེར་ན། མཚམས་མཚམས་ལ་སོ་སོ་གི་དོན་དག་འདི་མ་འགྲུབ་དུས་དེ་ནི་སྐྱབས་མགོན་རིན་པོ་ཆེ་འགྲིག་མ་སོང་འདུག་ལ་གསུང་མཁན་དེ་འདྲ་རེ་ཟུང་ཡོང་བསྡད་ཡོད་རེད་བ། འོ་འདི་ཡོང་གི་རེད། དེ་ང་རང་ཚོའི་ངོས་ནས་བསམ་བློ་འདི་འདྲ་སྐད་ཅིག་ཙམ་ཡང་མི་སྐྱེ་བ་འདི། འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན་གཅིག་དེ་རེད། གཉིས་པ་འདི་ལ་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་ད་འདི་ཏག་ཏག་འགྲིག་གི་ཡོད་ན་མེད་ན་ནི། སྔོན་མ་དོལ་རྒྱལ་ལབ་མཁན་དེ་སྙིང་རྗེ་ཡུལ་དུ་བཞག་དགོས་འདུག་ཟེར་ནས་བཀའ་སློབ་ཅིག་གནང་ཡོད་རེད། རེད་བ། ད་འདིའི་འགྲེལ་བཤད་ལོག་པ་བརྒྱབ་ནས་རྒྱལ་བ་རིན་པོ་ཆེ་དོལ་རྒྱལ་བསྟེན་ན་འགྲིག་གི་འདུག་ཟེར་ནས་དོལ་རྒྱལ་ལབ་མཁན་འདི་ཕར་བཏང་ཡ་མི་འདུག་ཟེར་ནས་འགྲེལ་བཤད་ལོག་པ་བརྒྱབ་ནས་འདི་འདྲའི་འགྲོ་བསྡད་མཁན་ཁ་ཤས་ཤིག་བྱུང་ཡོད་རེད། འདི་མགོ་སྐོར་མ་ཐེབས་པ་གནང་རོགས་གནང་ཟེར་ནས་ངས་འདི་གཅིག་ཞུ་ཡ་ཡིན། ཨ་ནི་ལ་ཡར་ཕེབས། ག་རེ་དྲི་བ་ལབ་ན་དྲི་བ་ཞེ་དྲག་མིན་རེད་བ། ག་རེ་ལབ་ན་ང་སྤྱི་བཏང་ལན་དེ་གསལ་པོ་ཞེ་དྲག་ཆགས་མ་སོང་། ང་རའི་ངོས་ཀྱི་ལན་དེ་རྒྱག་ཡིན། ད་ལྟ་ཨ་ཅག་དེ་ལ། ག་རེ་ལབ་ན་ཨ་ཅག་གི་སེམས་པ་ལ་ག་རེ་ཟེར་ན། ཁོ་རང་བདག་མེད་ཟེར་དུས་ལ་ཡ་གལ་ཁུར་གྱི་མེད། ད་ང་ཚོ་ཤི་སོང་ན་གལ་ཁུར་གྱི་མེད་ཟེར། ཨ་ཅག་ཁོ་རང་གི་སེམས་པ་ལ་དེ་དྲན་གྱི་འདུག་བསམ་གྱི་འདུག་ཁོ་རང་སེམས་པ་ལ་དེ་དྲན་གྱི་འདུག་བསམ་གྱི་འདུག་ད་ང་རང་སེམས་པ་ལ་ག་རེ་ཟེར་བཤད་དགོས་རེད་བསམ་སོང་། ཨ་ཅག་བདག་མེད་ཟེར་ཟེར་གྱི་ཡོད་རེད། ཡིན་ནའི་ཁྱེད་རང་ཤི་སོང་ན་གལ་ཁུར་མེད་ཟེར་ལབ་གསུང་གི་ཡོད་མ་རེད། བདག་མེད་ཟེར་དུས་རྒྱུ་རྐྱེན་གང་ལ་མ་བརྟེན་པ་ཅིག་མེད་ཟེར་གྱི་རེད། ཁྱེད་རང་བདག་མེད་ཟེར་དུས་ག་རེ་མེད་གསུང་གི་རེད་ཟེར་ན། ཁྱེད་རང་གི་ཨ་ནི་ཁྱེད་རང་གི་ག་རེ་ཟེར་ན། ང་ཡིན་ན་ང་རང་ཞེ་པོ་ཅིག་ཡ་བས་ང་རའི་མིང་ལ་ཡ་རྒྱལ་མཚན་བྱམས་པ་རྒྱལ་མཚན་བྱམས་པ་ཞེ་པོ་ཅིག་ཡ་རྡོག་རྡོག་རིལ་རིལ་རབ་ཞེ་པོ་ཅིག་ཡོད་བསམ་བསམ་དེ་ཡོད་མ་རེད་ལབ་ཡ། དེ་ཡོད་མ་རེད་ཟེར་ལབ་ཀྱི་རེད། བདག་མེད་ཟེར་དུས་འོ་ཁྱེད་རང་ཚོ་ཚང་མ་ལ་ག་རེ་ཞུ་ཡ་ཡིན། བདག་མེད་ཟེར་དུས་རེད་ཡ། ད་རྒྱ་ཅོག་འདྲ་བོ་ཅིག་ཡིན་ན་གསེར་འདྲ་བོ་ཅིག་ཡིན་ན་ཨ་མ་ཞེ་པོ་ཅིག་དཔེ་ཁོ་ར་གསེར་ཞེ་པོ་ཅིག་ཡ་འདུག་ཟེར་སོ་སོ་ལ་འཆར་བའི་གི་ཅིག་འཆར་གི་ཡོད་རེད་བ། འཆར་འགོད་དེ་ཡོད་མ་རེད་གསུང་གི་རེད། ཡིན་ན་ཡང་ད་ཡོད་རེད། ག་རེ་ཟེར་ན། ཆ་ཤས་ལ་བརྟེན་ནས་ཡོད་རེད་ཞུ་ཡ་ཡིན། ཟེར་ཡ་མེད་ཟེར་ཡ་དེ་ག་རེ་ཟེར་ན། རྡོག་རྡོག་རིལ་རིལ་ཅིག་ཡར་གནང་རྒྱུ་དེ་མེད་རེད་ཞུ་ཡ་ཡིན། ད་ཁྱེད་རང་གི་བསམ་པ་ལ་བདག་མེད་ཟེར་དུས་འོ་དེ་འདྲས་དགོངས་ཀྱི་ཡོད་ས་རེད་བསམ་གྱི་འདུག་ཨ་ནི་གལ་ཁུལ་མེད་རེད། ད་ཤི་ཚར་ན་གལ་ཁུལ་མེད་རེད། བདག་མེད་རེད། ད་ང་ཚོ་ཁ་ཤས་ལབ་འདུག་ཆོས་བྱས་མ་བྱས་བདག་ནི་མི་འདུག་ཨ་ནི་ཤི་ཚར་ན་གལ་ཁུལ་མི་འདུག་ད་ག་ཅིག་ཆོས་བྱས་ནས་ཟེར་འདུག་དེ་མ་རེད་ཞུ་ཡ་ཡིན། ང་རང་ཞེ་པོ་ཅིག་ཡོད། བློ་ལ་སྣང་རྒྱུ་དེ་མེད་རེད། ད་ནུབ་ཡོག་ཡིན་ན་དཔེ་རྫིག་པོ་སེར་པོ་ཞེ་པོ་ཅིག་ང་ཚོ་ནུབ་ཡོག་ཟེར་ཨ་མ་ཞེ་པོ་ཁྲ་ཁྲ་སིང་སིང་དེ་བསམ་བློ་ཡག་པོ་ཅིག་བཏང་ཡིན་ན། ཁྱེད་རང་སྣང་རྒྱུ་དེ་ཡོད་མ་རེད་ད། ག་འདྲས་ཅིག་ཡོད་རེད་ཟེར་ན། ད་རྡུལ་ཆུང་ཆུང་ལ་ཡར་བརྟེན་ནས་ཁྲ་ཁྲ་སིལ་སིལ་བཟོ་རྒྱུ་དེ། ཨ་ནི་དེ་འདྲས་ཅིག་ཡོད་རེད་མ་གཏོགས་ཀྱི། ཕ་གིའི་སྣང་རྒྱུ་དེ་ཨ་ནི་དེ་མེད་ཟེར་ཡ་དེ་དཔེ་རྡོག་རྡོག་རིལ་རིལ་ཨ་ནི་གནང་པ་ནང་བཞིན་དེ་ཡོད་མ་རེད་ཞུ་ཡ་ཡིན། ད་ད་ག་ཡིན། ང་རོགས་པ་ཡིན། ངའི་དགོངས་པ་གཅིག་པ་རེད་དེ་བྱས། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་བྱམས་པ་ལ་ཞེན་ཁོག་འོ་སུ་དང་ཐ་མ་དང་པོ་ནི་མ་ལབ་པ་བྱས། ཐ་མ་འདི་ལ་ངའི་འཛིན་གྲྭ་གཅིག་པ་རེད། དགོན་པ་གཅིག་པ་རེད། ཞེན་ཁོག་འོ་སུ། ད་ག་ཚོད་སྐུ་གཟུགས་ཤིག་ཨ་ནི་ལ་མི་སློབ་སྦྱོང་དཔེ་ཡག་པོ་ཡོད་རེད། ངའི་དྲི་བ་གཉིས་ཤིག་འདུག་ལགས་སོ་ལགས་སོ། དེ་རྗེས་ཆོས་ལགས་ཀྱིས་མི་རྟག་སྡུག་བསྔལ་སྟོང་བདག་མེད་དེ་སྐྱེས་བུ་གསུམ་ལ་སྦྱར་ཡས་ཡོད་རེད་ཅིག་གསུངས་གནང་སོང་། དེ་སྐྱེས་བུ་གསུམ་ལ་སྦྱར་སྟངས་དེ་ག་འདྲས་སྦྱར་དགོས་ཀྱི་ཡོད་ན། ཨ་ནི་སྦྱར་དགོས་པའི་རྒྱུ་མཚན་དེ་ག་འདྲས་ཡིན་ན་ཅིག་ཞུ་ཡ་དང་། ཨ་ནི་དྲི་བ་གཉིས་པ་དེ་རྟེན་འབྱུང་རིམ་པ་གསུམ། རྒྱུ་འབྲས་རྟེན་འབྱུང་དང་། བརྟེན་ནས་བཏགས་པའི་རྟེན་འབྱུང་དང་། ཆ་ཤས་རྟེན་འབྱུང་དེ་ཚོ་གསུམ་ཤེས་པ་ཡིན་ན་མི་རྟག་པ་སྒོམ་ཡ་ལ་ཕན་ཐོགས་ཡོད་རེད་དེ་འདྲ་ཅིག་གསུངས་སོང་། དེ་རྟེན་འབྱུང་རྣམ་པ་གསུམ་དེ། རྟེན་འབྱུང་རིམ་པ་གསུམ་དེ་ཅིག་འགྲེལ་བཤད་མདོར་བསྡུས་ཤིག་སྐྱོན་གནང་རོགས་གནང་ཞུ་ཡིན། ལགས་སོ་ལགས་སོ། ཨ་ནི་བཀའ་དྲིན་ཆེ་ཞུ་ཡ་བྱས། ཨ་ནི་ད་ཨ་ཅག་གི་དྲི་བ་གཉིས་ཀ་དེ་ཕལ་ཆེར་ངས་མར་བཤད་དུས་ཙམ་པ་ཏོག་ཙམ་ཚ་གི་ཚ་གི་བྱས་ནས་འཁྲུག་མེད་འགྲོ་བསམ་གྱི་འདུག་ཨ་ནི་ད་གིན་གཅིག་རེད། དང་པོ་བདེན་བཞི་བརྗོད་རོགས། མི་རྟག་སྡུག་བསྔལ་སྟོང་པ་བདག་མེད་དེ་ཨ་ནི་སྐྱེས་བུ་གསུམ་གྱི་ལམ་ལ་སྦྱར་ཡ་ཡོད་རེད་གསུང་ཡ་ཞུ་ཡ་བརྗོད་རོགས། དེ་ངེད་ཀྱི་ད་ཞུ་ཡ་དེ་རེད། ག་རེ་ཟ། བདེན་པ་བཞི་བརྗོད་རོགས། བདེན་པ་བཞི་དེ་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་སྦྱར་ནས་ཨ་ནི་དགོངས་པ་བཞེས་སྟངས་དེ། ད་བདེན་པ་བཞི་ནང་ནས་དང་པོ་སྡུག་བསྔལ་བདེན་པ་དེ་རེད་བ། ཨ་ནི་སྡུག་བསྔལ་བདེན་པ་དེ་ཨ་ནི་དགོངས་པ་ཡག་པོ་བཞེས་པ་ཡིན་ན་སྐྱེས་བུ་ཆུང་ངུའི་ལམ་ལ་ཨ་ནི་བསམ་བློ་སྐྱེ་ཡ་བྱས། ཨ་ནི་སྐྱེས་བུ་ཆུང་ངུ་གི་ལམ་ལབ་དུས་ཙམ་པ་ང་ཚོ་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ། དཔེར་ན་ཚེ་འདི་གི་ཨ་ནི། ཇི་ལྟར་ང་ཚོ་ཚེ་འདི་གི་སྡུག་བསྔལ་ལ། རྣམ་པ་ཚོ་གསན་གྱི་ཡོད་ན། སྐད་ཆུང་དྲགས་མེད་འགྲོ་བསམ། མ་གསན་ན་གསུང་རོགས་བྱེད། ཨ་ནི་ད་ལྟ་ཨ་ཅག་གི་དྲི་བ་དེ་འདི་རེད་ཤག་ད་ཅིག་ད་ཞུ་སྟངས་ནོར་མེད་པ་ཡིན་ན་ངས་ཀྱི་ད་གིན་འདི་ཞུས་པ་རེད། ང་ཚོ་སྟོན་པས་ཀྱི་བཀའ་ཆོས་དང་པོ་གནང་ཡོང་དུས་བདེན་པ་བཞི་ཅིག་གནང་ཡོད་རེད་བ། ཨ་ནི་བདེན་པ་བཞི་གི་ཆོས་སྐོར་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་སྦྱར་ནས་མར་དགོངས་པ་བཞེས་སྟངས་ཨ་ནི་ཡོད་རེད། བསམ་སྟངས་དང་ཨ་ནི་དེ་ཡོད་སྟངས་དེ་ད་ག་འདྲས་རེད། དེ་ཡིན་དུས་ཙམ་པ་ད་བདེན་པ་བཞི་གི་ནང་ནས་དང་པོ་སྡུག་བསྔལ་བདེན་པ་གསུངས་རེད་བ། ཨ་ནི་སྡུག་བསྔལ་བདེན་པ་དེ་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ལ་ག་འདྲས་སྦྱར་དགོས་ཀྱི་རེད་ཟེར་བ་ཡིན་ན། ང་ཚོ་ཨ་ནི་སྐྱེས་བུ་ཆུང་ངུ་གི་བསམ་བློ་ཟེར་ན་ག་ལབ་ན་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ། ད་འཇིག་རྟེན་ཕྱི་མ་དོན་གཉེར་ཟེར་ན་སྐྱེ་བ་ཕྱི་མ་དེ་ངས་སྐྱེ་བ་ད་ལན་འདི་ད་ཁབ་ཏོ་བྱུང་མ་སོང་། སྐྱེ་བ་ཕྱི་མ་དེ་ངས་གཏེར་མ་ལྟོས་ཨ་ཟེར་བརྗོད་ར། བས་དེ་མི་ལུས་རིན་པོ་ཆེ་ཐོབ་པ་བྱས། ཨ་ནི་དངོས་གནས་དམ་པའི་ཆོས་ཡག་པོ་མཇལ། ཨ་ནི་བས་སངས་རྒྱས་མ་ཐུབ་ནས་ལམ་ཐོབ་པ་བྱེད་ཀྱི་ཡིན་ཟེར་ཅིག་དགོངས་པ་བཞེས་ཡ་བརྗོད་ར། འོ་དེ་ཨ་ནི་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་ཡིན་དུས་ཙམ་པ་དེ་འདྲའི་གི་བློ་དེ་ཨ་ནི་སྡུག་བསྔལ་བསམ་པའི་ཐོག་ནས་ཨ་ནི་ག་འདྲས་སྐྱེ་ཐུབ་ཀྱི་རེད། ད་སྡུག་བསྔལ་བསམ་ཡོང་དུས་ཙམ་པ་ང་ཚོ་ཚེ་འདི་ལ་ཨ་ནི་དཔེར་ན་ད་སྡུག་བསྔལ་བསམ་དུས་ཙམ་པ་ཕྱི་ནང་སྡུག་བསྔལ་ཅིག་གི་རྣམ་གྲངས་མང་པོ་བསམ་བཏང་ཡོད་རེད། སྡུག་བསྔལ་དྲུག་བསམ་པ་ཟེར་རེད། སྡུག་བསྔལ་བཞི་བསམ་པ་ཟེར་རེད། ཨ་ནི་སྡུག་བསྔལ་ག་རེ་ཟེར་དེ་ནས་ཨ་ནི་ཡང་ཁམས་སོ་སོ་ལ་སྦྱར་བའི་སྡུག་བསྔལ་དགོངས་པ་བཞེས་སྟངས་ཡོད་རེད་བ། ད་སྡུག་བསྔལ་དགོངས་པ་བཞེས་ཡོང་དུས་ཙམ་པ་ད་ང་ཚོ་མི་རོ་འགྲོ་བ་མི་རོ་ཆ་བཞག་ན་ཨ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ། ད་ངས་སྐྱེ་རྒ་ན་འཆི་གི་སྡུག་བསྔལ་ནི་རེད་པས་འཁོར་བསྡད་མགྱོགས་ཀྱི་བསམ་སྟངས་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བསམ་སྟངས་ཡིན་དུས་ཙམ་པ་ད་ཅིག་བྱུང་མི་འདུག་ཨ་བསམ་ཡ་བྱོས་རོ། སྐྱེ་བ་སྔ་མ་དེ་གི་དེ་ད་བྱེད་སྟངས་འགྲིག་མི་འདུག་བསམ་ཡ་བྱོས་རོ། སྐྱེ་བ་ཕྱི་མ་དེ་ད་སྐྱེ་བ་དེ་སྔ་མ་དེ་གི་ག་རེ་བྱས་ནས་ང་ཚོ་ལུས་རྦད་དེ་ལུས་ཉམ་ཆུང་བ། དེ་ག་མི་འདོད་པའི་རྐྱེན་མང་པོ། ཆོས་བྱེད་ལ་མི་འདོད་པའི་རྐྱེན་མང་པོ། ཨ་ནི་སོ་སོའི་གི་ལུས་པོའི་ཆ་ནས་ལུས་ཉམ་ཆུང་བ། དཔེ་དེ་ཨ་ནི་དཔལ་འབྱོར་གྱི་ཆ་ནས་སྟོབས་མེད། ཨ་ནི་ལུས་པོའི་ཆ་ནས་ཨ་ནི་ཤ་ཤེད་མེད། ཨ་ནི་བསམ་བློ་ཅིག་བཏང་ག་འགྲོ་ན་ཨ་ནི་ཅིག་མཐུན་རྐྱེན་འགལ་རྐྱེན་མང་དྲགས་ནས། ད་སྐྱེ་བ་ཕྱི་མ་དེ་ད་ངས་དཔེ་མཐུན་རྐྱེན་འཛོམས་ས་ཅིག་ལ་སྐྱེ་གི་ཡིན་ཟེར་ཅིག་སྡུག་བསྔལ་དེ་ཚོ་བསམ་པ་ལ་བརྟེན་ནས། དེ་བྱས། ཨ་ནི་ད་ཀུན་འབྱུང་། ཀུན་འབྱུང་བསམ་པ་དེ་ནི་ཨ་ནི་སྐྱེས་བུ་འབྲིང་གི་ལམ་ལ་བློ་སྦྱང་བའི་རིམ་པ་ག་འདྲ་ཟེར་རེད་ཟེར་ན། ཀུན་འབྱུང་བསམ་ཡོང་དུས་ཙམ་པ། སྡུག་བསྔལ་དེ་ཚོ་རྒྱུ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་རེད། ད་རྒྱུ་ག་རེ་ལ་བརྟེན་ནས་བྱུང་བ་འདི་ལབ་ན་རྒྱུ་ཉོན་མོངས། ད་རྒྱུ་ཉོན་མོངས་འདི་ག་འདྲས། ད་རྒྱུ་ཉོན་མོངས་ལ་བརྟེན་ནས་བྱུང་ན་ཨ་ལས་ད་སྡུག་བསྔལ་རྩ་བ་མེད་པ་བཟོས་ང་ཉོན་མོངས་སྤང་དགོས་ཀྱི་འདུག་ཨ་ནི་ཉོན་མོངས་སྤངས་པའི་གི་ཨ་ནི་བློ་དེ་ག་རེ་ཟེར་ན་ད་འཁོར་བ་ལས་ཐར་ཡ་ཅིག་ཡོད་རེད་བ། འཁོར་བ་ལས་ཐར་བ། ད་འཁོར་བ་དེ་ལས་མ་ཐར་ན་ཨ་ནི་འགྲིག་གི་མི་འདུག་བསམ་པའི་གི་ཨ་ནི་བསམ་བློ་སྐྱེ་ཐུབ་ཡ་བྱས། ད་དེ་ནས་ཨ་ནི་ད་མི་རྟག་སྡུག་བསྔལ་སྟོང་བ། ད་མ་རེད། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ཨ་ནི་ལམ་གྱི་བདེན་པ་རེད་བ། ད་ཨ་ལས་ད་ད་གིན་དེ་འཁྲུལ་རོགས་ཅིག་ཏུ་མི་རྟག་བྱས་སྡུག་བསྔལ་བྱས་ད་སྟོང་བ་ཡོད་རེད་བ། ད་མི་རྟག་པ་ལ་བརྟེན་ནས་ཨ་ནི་ཚེ་ཕྱི་མ་དོན་གཉེར་བློ། ཨ་ནི་མི་རྟག་བྱས་ཨ་ནི་སྡུག་བསྔལ་བ་ལ་བརྟེན་ནས་ཨ་ནི་འཇིག་རྟེན་དེ་ག་རེ་ཟ་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་བྱས་ད་སྟོང་བ་དག་རེད་བྱས། སྟོང་བ་དེ་ལ་བསམ་བཏང་ཡོང་དུས་ཙམ་པ་བདག་མེད་རེད་བ། སྟོང་བ་བདག་མེད། ད་སྟོང་བདག་མེད་ས་ཁ་གཅིག་ཁ་ཁ་བཞག་མཁན་དང་མ་བཞག་མཁན་གཉིས་བྱས། ད་གང་ཡིན་ན་མེད་ན་ད་སྟོང་བདག་མེད་ལ་བསམ་བཏང་ཡོང་དུས་ཙམ་པ་ཨ་ནི་སྐྱེས་བུ་ཆེན་པོའི་གི་ལམ་གྱི་རིམ་པ་ལ་ད། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་དུས་ཙམ་པ་ང་ཚོ་སེམས་ཅན་ཐམས་ཅད་ཀྱི་ཨ་ནི་དོན་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཨ་ནི་ཅི་ནས་ཀྱང་ཨ་ནི་ཐོབ་པར་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་རེད་བ། ད་བསམ་བློ་དེ་ཨ་ནི་བདག་མེད་པ་ལ་བསམ་བློ་བཏང་པ་ཡིན་ན་ད་དེ་ཕལ་ཆེར་འགྲིག་ཡོད་ས་རེད། བདག་མེད་པ་ལ་ཨ་ནི་བསམ་བཏང་པ་ཡིན་ན་དེ་ག་འདྲ་སྐྱེ་ཐུབ་ཀྱི་རེད་ཟེར་ལབ་དུས། བདག་མེད་པ་ཟེར་ཏེ་བསམ་བཏང་ཡོང་དུས་ཙམ་པ་ད་སྤྱིར་བཏང་ང་ཚོ་གཞུང་ནང་ལོགས་ལ་ད་གཞུང་ནང་ལོགས་གསུངས་པ་ཙམ་མ་ཡིན་པ་བྱས། ཨ་ནི་ད་གིན་ངས་ཞུས་པ་རེད། ང་སུ་རེད་ཟེར་སྦྱོར་བ། ད་དེ་གི་བྱས་དེ་ལ་ང་ག་པར་འདུག་ཟེར་ཏེ་བསམ་བཏང་དགོས་རེད། བསམ་བཏང་ནས་ཕན་གྱི་འདུག་བསམ་ན་ང་ག་པར་འདུག་ལབ་དུས་ཙམ་པ། ང་དེ་བཙལ་རེད་བ། ང་དེ་ད་རྦད་དེ་བཙལ་ཡོང་དུས་ཙམ་པ་མཛུབ་གུ་བཙུགས་ས་མེད་དེ། མཛུབ་གུ་བཙུགས་ས་མེད་དེ་ད། ད་མཛུབ་གུ་བཙུགས་ས་མེད་དེ་ཡིན་དུས་ཙམ་པ། ད་ཐ་སྙད་པའི་ང་ཅིག་འདུག་ཨ། ང་འགྲོ་གི་ཡོད་རེད། ང་སྡོད་ཀྱི་ཡོད་རེད། ང་ཟ་གི་ཡོད་རེད། ང་སྐྱིད་ཀྱི་ཡོད་རེད། ད་ང་ག་པར་འདུག་ཟེར་མཛུབ་གུ་བཙུགས་ཡོང་དུས་ང་མཛུབ་གུ་བཙུགས་ས་མེད། ད་ང་དེ་ག་འདྲས་བྱུང་འདུག་ལབ་དུས་ཙམ་པ། ཨ་ནི་གཅིག་ད་ཐལ་འགྱུར་བའི་གཞུང་ནས་བཤད་པ་ད་རྟེན་འབྱུང་སླེབས་ཀྱི་འདུག་ཨ། རྟེན་འབྱུང་ལ་ད་རྦད་དེ་བཏགས་པ་ཙམ་མིང་རྐྱང་བཏགས་ཡོད་ཙམ། ཐལ་འགྱུར་བའི་གཞུང་ནས་བཤད་པའི་ཨ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ཏེ། ད་གཅིག་གདགས་གཞི་ལ་བརྟེན་ནས་ཕར་བཏགས་ཙམ་ཡིན་པ་ཅིག་དེ་ཡིན་དུས་ཙམ་པ། ད་གདགས་གཞི་ལ་བརྟེན་ནས་རག་ལས་པ་དེ་ཤེས་ཡོང་དུས་ཙམ་པ་དེ་གཞན་ལ་ཁ་སྤོ་བ་ཡིན་ན། ཆོས་ཅན་གཞན་ལ་ཁ་སྤོ་བ་ཡིན་ན། ད་ཆོས་ཅན་གཞན་དང་གཞན་ཡང་ད་ག་ནང་བཞིན། ད་ག་ནང་བཞིན་ཅིག་བསམ་བཏང་དུས་ཙམ་པ་ཨ་ནི་བདག་གཞན་མཉམ་པའི་གི་བློ་དེ། ད་བདག་དང་དཔེ་ང་ཟེར་མཁན་དེ་ཞེ་པོ་ཅིག་ངར་དེ་མ་གཏོགས་ད་དོན་ལ་དཔེ་མཛུབ་གུ་བཙུགས་ས་ཁྱོན་ནས་མེད་དོན་གྱི་བློ་ལ་ཆགས་ཡོང་དུས་ཙམ་པ། ད་སེམས་ཅན་གཞན་ཟེར་ན་དབྱེ་བ་ཕྱེ་ཡ་མེད་བསྡད་པ་ཅིག་རྟེན་འབྱུང་གི་བསམ་བློའི་ཐོག་ནས། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ད་གཞན་གྱི་ཆེད་དུ་ཨ་ནི་བདག་གཞན་ཕྱོགས་རིས་ལབ་དགོས་ར། ཕྱོགས་རིས་ཀྱི་བསམ་བློ་དེ་ཕར་བརླག་འགྲོ། བདག་གཞན་ཕྱོགས་རིས་ཀྱི་བསམ་བློ་བརླག་ཡོང་དུས་ཙམ་པ་ད་བཏང་སྙོམས་ང་ཚོ་ཨིན་ཇི་ནས་ཞུས་པ་ནི་equanimity་ལབ་ཀྱི་འདུག་བ། དེ་བཏང་སྙོམས་ཀྱི་བློ་དེ་སྐྱེ། བཏང་སྙོམས་བློ་དེ་ནི་ཨ་ནི་ང་ཚོ་འདི་ག་རེ་ཟ། སྐྱེས་བུ་ཆེན་པོའི་གི་ལམ་གྱི་རིམ་པ་ལ་ཨ་ནི་ཕར་བློ་སྦྱང་ཡོང་ཡ་དེ་འདྲས་ཀྱི་ཨ་ནི་ཕན་ཐོགས་ཤུགས་ཆེན་པོ་ཡོང་གི་ཡོད་ས་རེད། དེ་ཞུ་ཡ་ཡིན། དེ་གཅིག་བྱས། ཨ་ནི་དྲི་བ་གཉིས་པ་དེ་གི་དྲི་བ་གཉིས་པ་དེ་ཨ་ཅག་དེ་གསུངས་སོང་ག་རེ་ཟ། ཨ་ལས་རྟེན་འབྲེལ་གསུམ་གྱི་རྣམ་གཞག་ར། ད་དེ་དེང་གི་འདི་རེད། ངས་མི་རྟག་པ་དེ་བསྒོམས་པ་ཡིན་ན་རྟེན་འབྲེལ་གསུམ་ལ་གོ་བ་སྐྱེ་ལ་ཕན་ཐོགས་ཀྱི་རེད་དེ་ཞུས་པ་ཡིན། མི་རྟག་པ་ལ་བློ་སྦྱངས་པ་ཡིན་ན། ད་དེའི་གོ་བ་སྐྱེ་སྟངས་ག་འདྲས་རེད་ཟེར་ན། མི་རྟག་པ་ལ་བསམ་བློ་ཡག་པོ་བཏང་པ་ཡིན་ན། ད་གིན་འགྱུར་བ་ལ་ཞུས་ཡིན་པ། འགྱུར་བ། འགྱུར་བ་ག་འདྲས་ཐེབས་ཀྱི་འདུག་ཟེར་ན་རྒྱུ་དང་རྐྱེན་ལ་ལྟོས། རྒྱུ་དང་རྐྱེན། རྒྱུ་དང་རྐྱེན་ལ་ལྟོས་ཡོང་དུས་ཙམ་པ། ཨ་ལས་རྒྱུ་འདིའི་སྟོབས་ཀྱིས་འགྱུར་བ་འདི་འགྲོ་གི་འདུག་ཟེར་ན་རྒྱུ་འབྲས་རྟེན་འབྲེལ་རེད་བ། ད་དེ་རྒྱུ་དེ་དང་རྒྱུ་འབྲས་གཉིས་ཀྱི་འབྲེལ་བ་དེ་ག་འདྲས་བྱུང་འདུག་ལབ་དུས་ཙམ་པ། ད་ཆ་ཤས་མང་པོ་ཅིག་ནས་ཡར་ལྟོས་ནས་འགྲོ་བསྡད་པ། དེའི་ཆ་ཤས་རྟེན་འབྲེལ། ཆ་ཤས་རྟེན་འབྲེལ་ལབ་དགོས་ར། དཔེར་ན་ང་ཚོ་ཅོག་ཙེ་འདི་ལབ་དུས་ཙམ་པ། ང་རང་ཚོ་མདུན་ལ་ཡོད་པའི་ཅོག་ཙེ་ལབ་དུས་ཙམ་པ། ཅོག་ཙེ་ཟུར་རེ་རེ་ནས་མཛུབ་གུ་བཙུགས་ན། ཅོག་ཙེ་ཟུར་བཞི་དེ་ཅོག་ཙེ་རེ་རེ་རེད་ལབ་ཐུབ་ཀྱི་ཡོད་མ་རེད་བ། ད་ཡིན་ནའི་ཅོག་ཙེ་ལབ་དུས་ཙམ་པ་ཁོ་བྱ་བ་བྱེད་མཁན་དེ་ཆ་ཤས་མང་པོ་ཅིག་ལ་ཡར་ལྟོས་ནས་འགྲོ་བསྡད་པ། དེ་ནང་བཞིན་ང་རང་ཚོའི་གཟུགས་པོ་རེད། ཤེས་པ་རེད། རྣམ་ཤེས་རེད། ག་རེ་ཡིན་པ་ཡིན་ནའི་དཔེ་ཆ་ཤས་མང་པོ་ཅིག་ལ། ད་ཤེས་པའི་ར་བ་ཆ་བཞག་ན་སྐད་ཅིག་སྔ་ཕྱི་གི་ཚོགས་མང་པོ་ཅིག་ལ་ཡར་འདུས་ནས། དེ་ལ་ཡར་བསམ་བཏང་དུས་ཙམ་པ་ཨ་ནི་ཆ་ཤས་རྟེན་འབྲེལ་བྱས། ད་ཆ་ཤས་རྟེན་འབྲེལ་དེ་ཡང་ཕ་ཡི་ཞིབ་མོ་ཕར་བཙལ་འགྲོ་དུས་ཙམ་པ་ཨ་ནི་མིང་རྐྱང་བཏགས་ཡོད་ཙམ་ལ་རག་ལས་པ། མཛུབ་གུ་ཡག་པོ་བཙུགས་འགྲོ་དུས་ཙམ་པ་དཔེ་གདགས་གཞི་ལ་བརྟེན་ནས་བཏགས་ཙམ་མ་གཏོགས། དེའི་དཔེ་ཆོས་ཅན་ཚུར་སྣང་བསྡད་ཡ་བྱོས་ར། སྣང་བསྡད་ཀྱི་ངོ་བོ་གི་ཐོག་ནས་འདི་རེད་ཟེར་ན་མཛུབ་གུ་བཙུགས་ས་ཁྱོན་ནས་རྙེད་རྒྱུ་མེད་པ། འདི་ཨ་ནི་བརྟེན་ནས་བཏགས་པའི་རྟེན་འབྲེལ། ཨ་ནི་དཔེ་མིང་རྐྱང་བཏགས་ཡོད་ཙམ་གྱི་ཕར་བཞག་པ་ཟེར། འོ་འདི་འདྲས་ལ་ཨ་ནི་མི་རྟག་པ་བསམ་པ་ལ་བརྟེན་ནས་དེ་ཚོ་ལ་རིམ་གྱིས་ཨ་ནི་ག་རེ་ཟ། ད་མྱོང་བ་ཡི་ཐོག་ནས་ཨ་ནི་གོམས་པ་སྐྱེ་ཐུབ་ཡ་འདི་འདྲས་ཨ་ནི་ཕན་ཐོགས་ཡོད་རེད་ཟེར་དེ་ཞུ་ཡ་ཡིན། ད་ལྟ་རྒྱབ་ལོགས་ལ་དང་བླངས་པ་ན་ཏོ་ཕ་ཏུ་ཝོ་ལན་ཊི་རི་ག་ནས་2-3 མི་ནེ་ཊ་ཨ་ལི་ད་ཤན་ཏི་གར་དི་ནོ་ཨ་ནི་ཨ་5 མི་ནེ་མ་མི་སི་དིན་ས། ཐོག་མ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དབང་མཐོང་གྲོལ་རིན་པོ་ཆེ་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་དང་། དེ་ནས་སེར་བྱེས་ནང་པའི་ཆོས་ཚོགས་ཀྱི་དཔའ་རིས་རིན་པོ་ཆེ་གཙོས་པའི་བླ་གྲོགས་དགེ་བའི་བཤེས་གཉེན་རྣམ་པ་དང་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། དེ་ནས་ཐོག་མ་དེ་ལ་ད་སྟོན་པའི་ཆོས་འཁོར་བསྐོར་བ་ནང་བཞིན་ངེད་ཡོངས་ལ་དེ་རིང་ད་ཨ་ནེ་དགེ་བཤེས་མ་གིས་ཆོས་འཁོར་ཐོག་མ་བསྐོར་དང་ང་རང་ཡང་ཞུ་བ་ཐོག་མ་ཆགས་བཞག་དེ་ནས་ཨ་ནེ་ལགས་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ད་ངའི་དྲི་བ་ད་ཡང་ང་རང་གི་སྤྱི་བཏང་དྲི་བ་བྱས་ན་ང་རང་གི་དགེ་རྒན་གྱི་ད་སྒྲུང་འདྲ་བོ་ཆགས་ཀྱི་འདུག་ར། དེ་ཕན་ཐོགས་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ཚང་མ། ང་རང་གི་སྤྱི་བཏང་ང་རྫོང་ཁ་ཆོས་སྡེ་རེད། ང་རང་གི་དགེ་རྒན་འདི་འདྲ་ཡོན་ཏན་དེ་ཡོད་མ་རེད་ན་མི་རྟག་པ་སྒོམ་ཡ་ལ་ག་རེ་བྱེད་དགོས་རེད་ན་ཁོ་རང་གི་ཐག་པ་ཅིག་བྱས་གྲི་ཅིག་བྱས་རས་དཀར་པོ་ཅིག་དེ་ག་དུས་ནས་སྔས་མགོ་ལ་ཉར་བསྡད་ཡོད་རེད། ད་རྒན་ལགས་འདི་ག་རེ་བྱེད་ཡ་རེད། ད་འདི་རེད་བསམ་བློ་ཡག་རེད་ན་ཐ་མ་འདི་འགྲོ་ཡ་རེད། ག་དུས་ན་འདི་བྱེད་ཡ་དེ་ལ་ད་ང་ཚོ་ན་ཆགས་པ་དང་བདག་འཛིན་ད་འདི་བསམ་བློ་བཏང་ཡོད་ན་འདི་མི་རྟག་པ་སྒོམ་ཡ་ལ་ཡག་ཤོས་རེད། དཔེར་ན་མི་ལ་རས་རྗེ་བཙུན་མི་ལ་རས་རེད་བ་ལ་ཟ་ཀོང་ཚེ་རྫ་ཐོག་ཅིག་མིན་ཡོད་མ་རེད། ཁོ་རང་ལ་ད་རྒྱུ་ཡོད་མ་རེད། ཁོ་ཡང་གྲྭ་ཁག་ལྟ་ཚོ་ཡིན་བ་བུན་ཤུ་ནི་རྫ་གློ་བུར་ཆགས་ཡང་མི་རྟག་གློ་བུར་ཡིན་ཟེར། ད་ང་ཚོ་ཚང་མ་ཧ་གོ་ཡོད་དེ་ན་སོ་སོ་བློ་ལ་འཇུག་ཐུབ་ཀྱི་ཡོད་མ་རེད་བ། ནི་དེ་ནང་བཞིན་གྱི་ད་བླ་མ་དམ་པ་ཚོ་གི་ག་རེ་རྒན་གཞོན་མེད་པ་འཆི་བ་མཐོང་ན་ཡང་ལས་འབྲས་ག་རེ་རྒན་གཞོན་མེད་པ་འཆི་བ་མཐོང་ན་ཡང་བ་སྤུ་གཡོ་བ་ཙམ་ཡང་མི་བྱེད་པའི་ལས་འབྲས་མི་སྲུང་ཁོ་བོ་ཡོད་ལུགས་ལ་སེམས་པ་སྐྱོ་ཟེར་བ། ང་ཚོ་ཚང་མ་འཆི་བ་མཐོང་སྟེ་སོ་སོ་ཤི་ཡས་མེད་པ་འདྲ་འགྲོ་གི་ཡོད་ར། འོ་དེ་འདྲ་སོང་ཙང་ད་ཨ་ནེ་ལགས་ཀྱི་ད་ལྟ་རྡོག་རྡོག་དེ་མི་རྟག་པ་ཐོག་ལ་དཔེར་ན་དལ་འབྱོར་རྙེད་དཀའ་བ་ཡོད་རེད། ཚེ་མི་རྟག་པ་ཡོད་རེད། ལས་རྒྱུ་འབྲས་ཡོད་རེད། འཁོར་བའི་ཉེས་དམིགས་ཡོད་རེད། དེ་ནང་གསུམ་ནས་བཞིའི་ནང་ནས་ཐོག་མ་ག་རེ་དགོས་ན་གལ་ཆེ་ཤོས་དེ་རེད། འདི་རྡོག་རྡོག་ཙམ་ལ་ཞུས་ཐུགས་རྗེ་ཆེ། ཞི་བདེ་ལ་ཅི་ད་ནི་ཞལ་ལག་མཆོད་ན་རྡོག་རྡོག་སྐྱོན་ངེས་རེད། དེ་ལན་དེ་རྡོག་རྡོག་དགོས་པ། ལགས་སོ། ཨ་ནི་ངས་ཕལ་ཆེར་ད་གིན་གསལ་ཁ་ཞུས་ཡིན་བསམ་སོང་། ད་མི་རྟག་པ་སྒོམ་ཡ་ལ་སོ་སོ་གི་གཅིག་སྤྱི་བཏང་ནང་ཆོས་དང་འབྲེལ་བ་ཡོད་དུས་ཙམ་པ་ག་དུས་ཡིན་ནའི་མྱོང་བ་ནང་ལ་བལྟས་ན། དེ་ཨ་ནི་རླབས་ཆེ་བ་འདུག་གསུང་ཡ་བྱས་ཞུ་ཡ་བྱས། ཨ་ནི་མྱོང་བ་དེ་བསྟན་ཡོང་དུས་ཙམ་པ་ད་མི་རྟག་པ་སྒོམ་ཡ་ལ་ད་ང་རང་གི་ཕན་ཐོགས་བྱས་ནས་ཆ་བཞག་ན། ད་གིན་གྱི་ཨ་ནི་གཅིག་གི་དྲི་བ་བཞི་དྲི་བ་བྱས་རེད་བ། དྲི་བ་དེ་ག་དུས་ཡིན་ནའི་ཚུར་ལ་བཏང་ནས། བདག་ཆོས་ཅན་ངེས་པ་འཆི་སྟེ་འཆི་སྟེ་ཟེར་ན། ད་ཅིག་དེ་གི་དྲི་བ་དེ་ཡང་ནས་ཡང་དུ་སོ་སོ་གི་སེམས་ལ་བསྐོར་ནས། ད་ཅིག་ཨ་ནི་ངེས་པ་འཆི་སྟེ་ངེས་པ་འཆི་སྟེ་ནམ་འཆི་ངེས་པ་མེད་པ་དེ་གསུམ་བརྗོད་ར། ད་གསུམ་པོ་དེ་ཨ་ནི་སོ་སོ་གི་རྒྱུད་ལ་ཚུར་བསྐོར། ཨ་ནི་དེ་གི་ལན་དེ་ཨ་ནི་དཔེ་གི་ཐོག་ནས་ཇི་ལྟར་ང་ཚོའི་གཞུང་ནང་ལོགས་ལ་ད་མདོ་སྡེ་པའི་གཞུང་བཤད་དེ་དཔེ་སྟོན་པ་ཟེར་ནས་ལ་གསུང་རྩིས་བྱེད་པ་རེད། ཨ་ནི་དཔེ་སྟོན་པ་ཟེར་ན་གང་ཟག་འགའ་ཞིག་ལ་དཔེ་གི་ཐོག་ནས་ཨ་ནི་དཔེ་རྟགས་བཀོད་པ་ལས་ཡང་དཔེ་མང་པོ་བསྟན་ནས་ར་སྤྲད་པ་ཡིན་ན་ཨ་ནི་སེམས་ལ་ཕན་པ། ཨ་ནི་དེ་འདྲ་ཡོད་པའི་སྐད་བཤད་དུས་ཙམ་པ་ངས་ད་གིན་ཞུ་ཡ་དེ་ལྟར་དཔེ་མང་པོ་བསམ་བཏང་ནས། ད་སོ་སོ་ངེས་པར་འཆི་དགོས་ཡ་དེ་ཨ་ནི་དཔེ་འདི་རེད་ཤག་དཔེ་འདི་རེད་ཤག་དཔེ་འདི་རེད་ཤག་ཟེར་ནས་དཔེ་མཚོན་གྱི་ཐོག་ནས་ང་ཚོ་གི་སྤྱི་བཏང་གི་ད་ནུབ་ཕྱོགས་པའི་ཚན་རིག་པའི་སྐད་བཤད་པ་ཡིན་ན། ང་ཚོ་གི་མིག་གི་ཤེས་པ་བརྗོད་ར། ང་ཚོ་དབང་ཤེས་ཀྱི་ནང་ནས་མིག་གི་ཤེས་པ་དེ་གི་ཨ་ནི་ཅིག་ཤུགས་རྐྱེན་ཀུན་སྤྱོད་ལ་ཤུགས་རྐྱེན་ཐེབས་ཡ་དེ་ཤུགས་ཆེ་བ་ཡོད་པ་ཅིག་སྣང་བ་ཞིག་ཡོང་གི་འདུག་དེ་ཡིན་དུས་ཙམ་པ་སོ་སོས་མཐོང་བསྡད་མཁན་དེ་ཚོ་ཨ་ནི་དཔེ་མཚོན་ལ་བཀོད་ཐུབ་པ་ཡིན་ན་ཨ་ནི་ཅིག་གི་མི་རྟག་པ་ལ་བསམ་བཏང་ཡ་ལ་འདི་ཕན་ཐོགས་དེ་ཆེ་བ་རབ་ཅིག་འདུག་བསམ་གྱི་འདུག་ཨ་ནི་ད་ལྟ་ཆོས་ཕྱོགས་ཀྱི་དེ་བླ་མ་རིན་པོ་ཆེ་གི་དགོངས་ཚུལ་གསུངས་སོང་། ཨ་ནི་དེ་ཡང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།